སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་བཟང་པོ་གསན་ནས། དོན་ཉམས་སུ་བླང་བགྱིའོ་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་བྱ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ། ཕན་ཡོན་དེ་ལྡན་གྱི་བྱང་ཆུབ་ཀྱི་སེམས་ཡང་དག་པར་བླངས་པའི་སྐབས་སུ་སྦྱོར་བ་དང་དངོས་གཞི་དང་མཇུག་གསུམ་གྱི་ནང་ནས་དངོས་གཞི་ལ་ད་བྱང་ཆུབ་སེམས། དངོས་གཞི་བྱང་ཆུབ་ཀྱི་སེམས་བླངས་པའི་དོན་དེ་ལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི་གསུངས། ད་དེ་ལ་དེ་ནས་བྱང་ཆུབ་ཀྱི་སེམས་བླངས་པ་ཟེར་དེ་ལ་ད། ད་ལྟ་ལེན་སྟངས་འདི་ལ་དེ་ནས་ཁྱད་པར་འདྲ་བོ་ཅིག་ད་སྔོན་གྱི་མཁས་པ་རྒྱ་གར་གྱི་སློབ་དཔོན་ཛི་ཏ་རི་ལ་སོགས་པ་ཁག་ཅིག་གིས་དེ་ནས་གསུང་སྟངས་བྱས་ན། དང་པོ་ད་ལྟ་བྱང་ཆུབ་ཀྱི་སེམས་བསྐྱེད་བླངས། དེ་ནས་སེམས་བསྐྱེད་ལ་དེ་ནས་བློ་བརྟན་པར་བྱས་ནས་ཡག་པོ་བྱུང་སོང་ན་དེའི་རྗེས་སུ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་རེད། འོ་དེ་འདྲས་སེ་ད་ལྟ་གསུང་ཚུལ་ཡོད་རེད་གསུངས། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་། དེ་ནས་འཕགས་པ་ཀླུ་སྒྲུབ་ནས་བརྒྱུད་པའི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་འཕགས་པ་ཀླུ་སྒྲུབ་ཁོང་རྣམ་པ་གཉིས་ཀྱི་དགོངས་པ་ལྟ་བུར་བྱས་ན། དེ་ནས་སེམས་བསྐྱེད་བླངས་པའི་ཆོ་ག་ཟེར་ན་འདྲ། དེ་ནས་སྡོམ་པ་བླངས་པའི་ཆོ་ག་ཟེར་ན་འདྲ། ད་དེ་གཉིས་གཅིག་སྡེབ་གཅིག་ལ་ཡ་བླངས་བཞག་ན་འགྲིག་གི་ཡོད་རེད་གསུངས། ད་འཇམ་མགོན་བླ་མས་དེ་འདྲ་ཟེར་གསུངས་པ་རེད། དེ་ད་མདོར་ན་འདི་གི་ཐེག་ཆེན་སེམས་བསྐྱེད་བླངས་པའི་ཆོ་ག་ཟེར་ན་འདྲ། ད་ཐེག་ཆེན་སེམས་བསྐྱེད་ཆོ་གའི་སྒོ་ནས་བླངས་པ་ཟེར་ན་འདྲ། ཡང་ན་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ཟེར་ན་འདྲ། ད་དེ་གཉིས་དོན་གཅིག་ཆགས་པ་རེད་གསུངས། དེ་ནས་དེ་འདྲ་རེད། ད་ལེན་རྒྱུའི་གི་སེམས་བསྐྱེད་དེ། དེ་ནས་སེམས་བསྐྱེད་དེ། དེ་འཇམ་མགོན་བླ་མས་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་དེ་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་ཡིན་གསུངས་པ་རེད། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་མཁན་དེ། དེ་ནས་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་དེ་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་ཡིན་དུས། ད་དེ་ལ་ནང་གསེས་བྱས་ན་དེ་ནས་ངོ་བོའི་སྒོ་ནས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་གི་གཉིས་ཡོད་རེད། དེ་ནས་ད་ལྟ་དེ་ད་ལྟ་ཡང་ན་ཐོབ་ཚུལ་གྱི་སྒོ་ནས་དབྱེ་ན་རགས་པ་བརྡ་ལས་བྱུང་བའི་སེམས་བསྐྱེད་དང་། དེ་ནས་ཕྲ་བ་ཆོས་ཉིད་ཀྱིས་ཐོབ་པའི་སེམས་བསྐྱེད་ཅེས་ད་རྣམ་པ་གཉིས་བྱས། དེ་ནས་དཔེའི་སྒོ་ནས། དེ་ཡང་ས་སེར་ཟླ་བ་མེ་སོགས་དེ་ནས་མངོན་རྟོགས་རྒྱན་ལས་གསུངས་པ་ནང་བཞིན་གྱི་དེ་ནས་22དབྱེ་བ་དེ་བྱས། དེ་ནས་ད་ད་ལྟ་དེ་ཀུན་མཁྱེན་ཆེན་མོའི་གསུང་ཚུལ་བྱས་ན་དེ་ནས་ད་ལྟ་དམིགས་ཡུལ་གྱི་སྒོ་ནས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ད་རྣམ་པ་གཉིས་སུ་དབྱེ་བ་འོ་འདུག་ཟེར། ད་འདི་མདོར་བསྡུས་ན་འདི་གི་ད་ལྟ་དེ་སེམས་བསྐྱེད་དེ་ལ་ཀུན་རྫོབ་སེམས་བསྐྱེད་ཟེར་ན་འདྲ། རགས་པ་བརྡ་ལས་བྱུང་བའི་སེམས་བསྐྱེད་ཟེར་ན་འདྲ། འོ་དེ་གི་ཐེག་ཆེན་སེམས་བསྐྱེད་དེ་ཆོ་གའི་སྒོ་ནས་ལེན་རྒྱུ་ཡོད་རེད་གསུངས། དེ་ནས་དོན་དམ་སེམས་བསྐྱེད་ཟེར་ཡ་དེ་དེ་ནས་ཆོ་གའི་སྒོ་ནས་དེ་ནས་སྤྱིར་བཏང་གི་བློ་སྦྱངས་པའི་སྒོ་ནས་ད་དམ་བཅས་པ་ཙམ་ཡོད་པ་ཡིན་པ་ལས། ཆོ་གའི་སྒོ་ནས་དེ་ནས་དངོས་སུ་དོན་དམ་སེམས་བསྐྱེད་དེ་ལེན་རྒྱུ་མེད་གསུངས། ད་འཇམ་མགོན་བླ་མས་དེ་འདྲ་གསུངས་པ་རེད། ད་ལྟ་ཐེག་པ་ཆེན་པོའི་མདོ་སྡེ་རྒྱན་སྐབས་སུ་དེ་ནས་ད་ལྟ་རྫོགས་པའི་སངས་རྒྱས་རབ་མཉེས་བྱས། བསོད་ནམས་ཡེ་ཤེས་ཚོགས་རབ་བསགས། ཆོས་ལ་མི་རྟོག་ཡེ་ཤེས་ནི། སྐྱེད་ཕྱིར་དོན་ནི་དམ་པར་འདོད། ཅེས། ད་ལྟ་བསྐལ་པ་གྲངས་མེད་གཅིག་ཏུ་ཚོགས་བསགས་པ་ལ་བརྟེན་ནས་ཐེག་པ་ཆེན་པོའི་མཐོང་ལམ་ གི་ཡེ་ཤེས་སྐྱེས་པའི་སྐབས་སུ་ལ་དོན་དམ་སེམས་བསྐྱེད་སྐྱེས་པ་ཟེར། ད་དེ་འདྲའི་གི་གསུངས་ཡོད་ས་རེད། ད་དོན་དམ་སེམས་བསྐྱེད་དེ་རྗེས་སུ་མཐུན་པར་ཉམས་སུ་ལེན་པའི་གི་ཚུལ་དེ་ནི་དེ་ནི་ཚོགས་ལམ་གྱི་སྐབས་ལྟ་བུ་ལ། དེ་ནས་ད་ལྟ་གཅིག་དུ་བྲལ་དང་རྡོ་རྗེ་གཟེགས་མ་ལ་སོགས་པའི་རིགས་པ་ལ་བརྟེན་ནས་དེ་ནས་དོན་དམ་བདེན་པ་དེ་ནས་རིགས་ཤེས་ཚད་མའི་སྒོ་ནས་རྟོགས། དེ་ལྟར་རྟོགས་པ་དེ་སྒོམ་པས་ཉམས་སུ་བླངས། འོ་དེ་འདྲའི་གི་སྒོ་ནས་དེ་ནས་ད་ལྟ་རྗེས་སུ་མཐུན་པར་ཉམས་སུ་ལེན་པ་དེ་ནི་ཚོགས་ལམ་གྱི་སྐབས་ནས། ད་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་ནས་ཡོད་རེད། དོན་དམ་སེམས་བསྐྱེད་མཚན་ཉིད་པ་སྐྱེས་པ་དེ་དེ་ནི་ད་ལྟ་ཐེག་ཆེན་མཐོང་ལམ་གྱི་སྐབས་ལྟ་བུ་མ་གཏོགས་ཡོད་མ་རེད། འདི་རང་ལུགས་ལ་དོན་དམ་སེམས་བསྐྱེད་དེ་ཐེག་ཆེན་སེམས་བསྐྱེད་ཀྱི་ནང་ཚན་རེད། དོན་དམ་སེམས་བསྐྱེད་ཀྱིས་ཐེག་ཆེན་སེམས་བསྐྱེད་ཀྱི་གོ་ཆོད་པའི་ལུགས་རེད། དེ་རེད། ད་ལྟ་དེ་གང་ཡིན་ཟེར་ན་ཐེག་པ་གསུམ་ལ་ལྟ་བའི་ཁྱད་པར་བཞག་དགོས་དུས། དེ་ནས་ཉན་ཐོས་དང་རང་སངས་རྒྱས་ལ་དེ་ནས་ཆོས་ཀྱི་དབྱིངས་མངོན་སུམ་དུ་རྟོགས་པའི་ཆོས་དབྱིངས་མངོན་སུམ་དུ་རྟོགས་པའི་དེ་ནས་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ཡ་དེ་ཉན་རང་ལ་ཡོད་མ་རེད། དེ་ནས་སྤྱིར་བཏང་གི་ཉན་རང་ལ་ད་ལྟ། ད་ལྟ་དེ་མཐའ་དང་པོ་བཀག་པའི་དེ་ནས་དོན་དམ་བདེན་པ་ཟེར་དགོས་ན་འདྲ། དེ་ནས་བདེན་མེད་ཟེར་དགོས་ན་འདྲ། འོ་དེ་རྟོགས་པའི་དེ་ནས་ད་ལྟ་ལྟ་བ་ཅིག་ཡོད་རེད་དེ། མཐའ་བཞི་ཆར་ཁེགས་པའི་དེ་ནས་ཆོས་ཉིད་ཡང་ན་ཆོས་དབྱིངས་སྤྲོས་བྲལ་དེ་རྟོགས་པ་དེ་ཉན་རང་ལ་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས་ད་ལྟ་དོན་དམ་སེམས་བསྐྱེད་མཚན་ཉིད་པ་དེ་ག་འདྲ་ཅིག་དགོས་པ་རེད་ཟེར་ན། ད་ལྟ་དེ་དོན་དམ་སེམས་བསྐྱེད་ཐེག་པ་ཆེན་པོའི་དོན་དམ་སེམས་བསྐྱེད་མཚན་ཉིད་པ་དེ་ཆོས་དབྱིངས་མངོན་སུམ་དུ་རྟོགས་པའི་དེ་ནི་ད་ལྟ་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ཅིག་དགོས་ཀྱི་ཡོད་རེད། རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ཅིག་འོ་དེ་བྱེད་དུས་དེ་ནས་ད་ལྟ། དེ་བྱེད་དུས་ད་ནས་ད་འདི་དོན་དམ་སེམས་བསྐྱེད་ཟེར་ན་འདྲ། ཕྲ་བ་ཆོས་ཉིད་ཀྱིས་ཐོབ་པའི་དེ་ནས་སེམས་བསྐྱེད་ཟེར་ན་འདྲ། དེ་དེ་ནས་ད་ལྟ་ཐེག་ཆེན་སེམས་བསྐྱེད་ཀྱི་ནང་ཚན་ཡིན་རྒྱུ་བྱེད་དགོས་ཀྱི་ཡོད་རེད། ད་འདི་ད་ལྟ་འདི་ལ་ཡང་ད་ང་རང་ཚོ་བོད་གངས་ཅན་ལ་དེ་ནས་མཁས་དབང་རྣམ་པ་གིས་ད་ལུགས་སྲོལ་སྣ་ཚོགས་པ། མཁས་དབང་སོ་སོའི་བཞེད་ཚུལ་སྣ་ཚོགས་པ་ཡོད་པ་ཡིན་པ་རེད། དེ་ནས་ཁ་ཅིག་གི་བཞེད་ཚུལ་ལ་དེ་ནས་དོན་དམ་སེམས་བསྐྱེད་ཀྱིས་ཐེག་ཆེན་སེམས་བསྐྱེད་གོ་ཆོད་མ་རེད། ཐེག་ཆེན་སེམས་བསྐྱེད་ཟེར་ན་ད་ལྟ་དེ་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པ་དེའི་སྐབས་ནས་བསྟན་པའི་དེ་ནས་ཀུན་རྫོབ་སེམས་བསྐྱེད་ཟེར་ན་འདྲ། ཐེག་པ་ཆེན་པོའི་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་དོན་གཅིག་རེད། སྨོན་པ་དང་འཇུག་པའི་སེམས་བསྐྱེད་ཟེར་མཁན་དེ་ཡང་དེ་ནས་ད་ལྟ་ཀུན་རྫོབ་སེམས་བསྐྱེད་ཀྱི་དབྱེ་བ་རེད་གསུངས། ད་དེ་འདྲའི་གི་བཞེད་ཚུལ་གཅིག་ཡོད་པ་རེད། འདི་ད་ལྟ་འཇམ་མགོན་བླ་མའི་གི་དགོངས་པ་དེ་དེ་ནས་ག་རེ་ཟེར་ན། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་ཡ་དེ་ཐེག་ཆེན་སེམས་བསྐྱེད་སྤྱིའི་མཚན་ཉིད་བྱས། དེ་ལ་དབྱེ་བའི་དེ་ནས་ད་ལྟ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་བསྡུས་པའི་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་མ་བསྡུས་པའི་དེ་ནས་ད་ལྟ་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་གསུངས། འོ་དེ་འདྲ་བྱས། དེ་ནས་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གང་ཞིག་དེ་ནས་འབྲས་བུ་རྫོགས་བྱང་ལ་དམིགས་པའི་དེ་ནས་ད་ལྟ་འདུན་པ་མཚུངས་ལྡན་དང་བཅས་པ་དེ་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད། དེ་ནས་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གང་ཞིག་དེ་ནས་ད་ལྟ་རྒྱུ་ལམ་ལ་སློབ་པར་འདོད་པའི་སེམས་པ་མཚུངས་ལྡན་དང་བཅས་པ་དེ་འཇུག་པ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་གསུངས། ད་དེ་འདྲའི་ཟེར་གསུངས་པ་རེད། དེ་ནས་དེའི་སྟེང་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པ། དབང་ལྡན་རྒྱུན་ཆགས་པ་གསུངས། ཀུན་མཁྱེན་བླ་མས་དེ་འདྲ་ཅིག་གསུངས་ཡོད་རེད། འོ་དེ་འདྲ་ཅིག་གསུངས་དུས་ད་ད་ལྟ་དེ། བྱང་ཆུབ་སེམས་དཔའི་སྡོམ་པ་དང་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ཡ་དེ་གཉིས་ད་དེ་ལུགས་འདི་ལ་ལྡོག་པ་ཐ་དད་པ་འདྲ་པོ་ཅིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པའི་ཆ་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་ད་ལྟ་དེ་ རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཡིན་པའི་ཆ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར། འོ་དེ་དེ་འདྲས་སེ་ད་གསུང་གི་ཡོད་རེད། གསུང་གི་ཡོད་རེད། དེ་ནས་ད་ལྟ་བྱས་ཙང་ད་ལྟ་དེ་གི་ད་ལྟ་སྤྱིར་བཏང་གི་ལེན་རྒྱུའི་གི་སེམས་བསྐྱེད་དང་ལེན་རྒྱུའི་གི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་ད་དེ་འདྲ་ཅིག་ལ་ཡ་བཤད་དགོས་ཡོད་རེད། ད་དོན་དག་ལག་ལེན་ཐོག་ནས་བཤད་དུས་ཙང་ནས་མདོར་བསྡུས་ནས་ལག་ལེན་ཐོག་ནས་བཤད་པ་ཡིན་ན། ད་དེ་འདྲ་སྐབས་སུ་བབ་པ་གང་ཟེར་བ་ཟེར་ན། དེ་ནས་ཁ་སང་གོང་དུ་ལ་དེ་ནས་ལེའུ་དང་པོའི་སྐབས་སུ་ལ་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་བཤད། ལེའུ་གཉིས་པའི་སྐབས་སུ་ལ་ཡང་ཕན་ཡོན་དེ་ལྡན་གྱི་སེམས་བསྐྱེད་ཡང་དག་པ་བླང་བར་བྱེད་པ་ལ་དེ་ནས་སྦྱོར་བའི་ཆོས་ད་ལྟ་དེ་ཡན་ལག་བདུན་པ་དེ་སྐད་དེའི་བསྟན། དེ་ནས་ད་དེ་ནས་དེའི་མཇུག་ཏུ་ལ་ཡ་དེ་ནས་ད་ལྟ་བྱང་ཆུབ་སེམས་བསྐྱེད་དེ་བསླབ་པ་ལ་ཚུལ་བཞིན་དུ་བསླབ་དགོས་ན་གཞན་ཕན། དེ་ནས་གཞན་དོན་ལ་བློ་སྦྱོང་དགོས་ཀྱི་ཡོད་པ། གཞན་ཕན་ལ་བློ་སྦྱོང་དགོས་ཀྱི་ཡོད་པ་དེ། དེ་ནས་ཁ་སང་བློ་སྦྱོང་ཚུལ་གཞན་དོན་ལ་བློ་སྦྱོང་ཚུལ་དེ་དེ་ནས་བསྟན། ད་དེ་ནས་དངོས་གཞི་བྱང་ཆུབ་ཀྱི་སེམས་དེ་ལེན་དུས་ཙ་ནས་ད་མདོར་བསྡུས་ནས་བཤད་ན་བསམ་བློའི་ནང་ག་འདྲས་གཏོང་དགོས་ཟེར་ན་འཇམ་མགོན་བླ་མས་དེ་གསུངས་པ། དེ་ནས་སྙིང་རྗེ་ཆེན་པོ་དང་གཅིག་དད་པ་བརྟན་པོ་དང་གཉིས། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་དང་གསུམ། འོ་དེ་ཚང་སོང་ན་དེ་ནས་སེམས་བསྐྱེད་སྐྱེ་བའི་རྒྱུ་ཚོགས་ཚོགས་པ་རེད་གསུངས། དེ་འདྲས་ཞིག་གསུངས་པ་རེད། དེ་ཡིན་དུས་ཙ་ནས་དེ་ནས་སེམས་ཅན་ཐམས་ཅད་བདག་རང་གི་དེ་ནས་ཕ་མ་མ་བྱས་པ་གཅིག་ཀྱང་མེད། དེ་ཡང་དེ་ནས་ལན་རེ་རེ་གཉིས་རེ་ཙམ་མ་ཡིན་པ་དེ་ནས་ལན་གྲངས་དུ་མའི་བར་དུ་ཕ་མ་བྱེད་མྱོང་ཡོད་པ་ཤ་སྟག་ཡིན། ཕ་མ་བྱེད་རེ་བཞིན་དུ་ལ་ཡང་ཚེ་འདི་གི་ཕ་མ་ནང་བཞིན་དེ་ནས་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན། ཕ་མ་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་སྡུག་བསྔལ་མུ་མཐའ་མེད་པ་དེ་ནས་ཤིན་ཏུ་བཟོད་པར་དཀའ་བ་དེ་ལྟ་བུ་ཅིག་ཉམས་སུ་མྱོང་དང་མྱོང་བཞིན་པ། དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་བདག་གཅིག་པུ་འཁོར་བ་ལས་ཐར་ནས་ཐར་པ་མྱ་ངན་ལས་འདས་པ་ཐོབ། དེ་ལྟ་བུའི་གི་གོ་འཕང་ཐོབ་ནས་ཕན་མ་སོང་། མ་རྒན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འདྲེན་དགོས་བསམ། དེ་ནས་མ་རྒན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་ན་ཅི་མ་རུང་བསམ་པའི་དང་པོ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ལས་བྲལ་བར་འདོད་པའི་སྙིང་རྗེ་ཞིག་བསྒོམ། དེ་ནས་ད་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བྲལ་ནས་དེ་ནས་བདེ་བ་ཐོབ་པར་བྱེད་དགོས་ན། དེ་ནས་ད་དེའི་གི་ནུས་པ་དེ་རྫོགས་པའི་སངས་རྒྱས་ཁོ་ན་ལ་མ་གཏོགས་གཞན་ལ་མེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་ད་ལྟ་དེ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་ཚུལ་བཞིན་དུ་འཇུག་པ་ལ་བརྟེན་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་རྫོགས་པ་ལ་བརྟེན་ནས་དེ་ནས་མཐར་ཐུག་སྤངས་རྟོགས་ཕུན་སུམ་ཚོགས་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་མངོན་དུ་གྱུར་ན། དེ་ནས་གདུལ་བྱ་སོ་སོའི་ཁམས་དང་དབང་པོ་དང་བསམ་པའི་བྱེ་བྲག་དང་འཚམས་པ། དེ་ནས་སངས་རྒྱས་གང་ལ་གང་འདུལ་གྱི། དེ་ནས་ད་ལྟ་དེ་ཕྲིན་ལས་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་མཛད་ནས་སེམས་ཅན་དཔག་ཏུ་མེད་པ་ཉི་མ་རེ་རེ་བཞིན་དུ་སྐད་ཅིག་རེ་རེ་བཞིན་དུ་དེ་ནས་སེམས་ཅན་དཔག་ཏུ་མེད་པ་དེ་ནས་འཁོར་བའི་སྡུག་བསྔལ་ལས་འདྲེན་པར་མཛད་ཐུབ་ཀྱི་ཡོད་རེད། དེ་འདྲའི་བྱེད་དུས་ད་ནས་དེ་ལྟར་མཛད་ཐུབ་མཁན་དེ་ནི་རྫོགས་པའི་སངས་རྒྱས་དེ་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18་ལ་སོགས་པའི་ཡོན་ཏན་ཐམས་ཅད་ལ་དད་པ་སྐྱེས། དད་པ་སྒོམ། སངས་རྒྱས་ཀྱི་ཡོན་ཏན་ལ་དད་པ་སྒོམ། ད་དད་པ་དེ་བསྒོམས་ནས་ད་དེ་ལྟ་བུའི་གི་ཡོན་ཏན་དེ་དང་ལྡན་པའི་སངས་རྒྱས་དེ་རང་ཉིད་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་ཅི་མ་རུང་། ཅི་ནས་ཀྱང་ཐོབ་དགོས་བསམ་པའི་ཐོབ་པར་བྱ་དགོས་བསམ་པའི་དེ་ནི་སངས་རྒྱས་ཐོབ་འདོད་ཀྱི་བློ་ཅིག་གསལ་བཏབ། དེ་ལྟར་གསལ་བཏབ་འདུག་ཙ་ནས་དེ་ནི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན། དེ་དག་འཁོར་བའི་སྡུག་བསྔལ་ལས་དེ་ནི་སྐྱོབ་པའི་ཆེད་དུ། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་སྐྱོབ་ཡག་གི་ཆེད་དུ། ངས་དེ་ནི་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་དགོས། སངས་རྒྱས་ཀྱི་གོ་འཕང་དེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་མ་བརྟེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཐབས་གཏན་ནས་མེད། བྱས་ཙང་ད་རེས་ངས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡང་དག་པར་བླང་བར་བྱ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྡོམ་པ་དེ་ཡང་ཡང་དག་པར་བླང་བར་བྱ་བསམ་པའི་བསམ་བློ་དེ་ལྟ་བུ་ཅིག་བཏང་ནས། དེ་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི་ཟེར། དེ་ནས་ཚར་གསུམ་གྱི། དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཟེར། སེམས་བསྐྱེད་བླངས་པ་ཟེར་ན་འདྲ། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བླངས་པ་ཟེར་ན་འདྲ། འོ་དེ་ལེན་དགོས་ཀྱི་ཡོད་རེད། ད་འདི་ལེན་དུས་ཙང་ནས་ད་ལྟ་དེ་ཆོ་གའི་ནང་ལ་ཡོད་པ་ནང་བཞིན། ད་ལྟ་ང་རང་ཚོ་ད་ལྟ་ལག་ལེན་བྱས་དང་བྱེད་བཞིན་པ་དེ་ཆོ་ག་དེ། དེ་ནས་ཞུ་ཆེན་མ་ཧཱ་པཎྜི་ཏ་གིས་དེ་ནས་ད་ལྟ་མཛད་པའི་དབུ་མ་ལུགས་སེམས་བསྐྱེད་ཀྱི་ཆོ་ག་ཟེར་ཡ་དེའི་ཐོག་ནས་ལག་ལེན་བྱེད་ཀྱི་ཡོད་རེད། འོ་དེ་ད་སེམས་བསྐྱེད་ཀྱི་ཆོ་ག་དེའི་ཐོག་ནས་ལག་ལེན་བྱས་ནས། དེ་ནས་སེམས་བསྐྱེད་ཀྱི་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་གྱི་ཡོད་རེད། དབུ་མ་ལུགས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དེ་ལེན་གྱི་ཡོད་རེད། དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་སྟངས་དེ་ལ། སེམས་ཙམ་ལུགས་ཀྱི་དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་སྟངས་གཅིག་ཡོད་རེད། དེ་ད་ལྟ་ང་རང་ཚོ་འཕགས་པ་ཐོགས་མེད་ནས་བརྒྱུད་པའི་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ལེན་སྟངས་ཇོ་བོ་རྗེ་ཨ་ཏི་ཤ་ལ་སོགས་པའི་ཕྱག་ལེན་དུ་མཛད་པ་དེ། ང་རང་ཚོ་དེང་སང་དེ་ནས་ཕྱག་ལེན་དངོས་སུ་ཡོད་པ་དེ་གང་རེད་ཟེར་ན། རྫོང་གསར་འཇམ་དབྱངས་མཁྱེན་བརྩེ་དབང་པོའི་གི་དེ་ནས་ཡིག་ཆ་ལྟར་དུ་ཕྱག་ལེན་དུ་མཛད་ཀྱི་ཡོད་རེད། འོ་དཔེ་ཆ་བཞག་ན་དེ་འདྲ་རེད། ད་དེ་ཆོ་གའི་སྒོ་ནས་དངོས་སུ་མར་ཆོ་ག་བྱས་ནས་དེ་ནས་སྡོམ་པ་འབོག་མཁན་དང་བྱང་ཆུབ་སེམས་བསྐྱེད་ཀྱི་གནང་མཁན་གྱིས་མར་གནང་། དེ་ནས་ཞུ་མཁན་གྱིས་ཞུས། དེའི་སྐབས་ཀྱི་ཆོ་གའི་ཡིག་ཆ་དེ་དེ་ནས་ད་ལྟ་དེ་ཚོ་རེད། དེ་ནས་ད་དེ་ཚོ་དབུ་སེམས་ཀྱི་ལུགས་གཉིས་ཀྱི་དེ་ལ་ཡང་ཆོ་ག་དེ་ཚོ་ལ་མ་འདྲ་མང་པོ། ད་དང་པོ་དཔེར་ན་ཆ་བཞག་ན་ལེན་ས་གི་སློབ་དཔོན་གྱི་ཁྱད་ག་ཚོད་རེད། མཚན་ཉིད་མི་འདྲ་བ་དང་། དེ་ག་ནང་བཞིན་གྱི་ལེན་མཁན་གྱི་རྟེན་གྱི་གང་ཟག་དེ་སོ་སོ་ཐར་པ་རིགས་བདུན་དེ། དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་རྟེན་དུ་དགོས་རེད་གསུང་གི། དེ་ནས་ད་ལྟ་སེམས་ཙམ་ལུགས་ཀྱི་འགྲོ་སྟངས་གཅིག་དང་། དེ་ནས་ཡང་དབུ་མ་ལུགས་ཀྱི་ལ་ཡང་དེ་ནས་དེ་སྤྱིར་བཏང་བྱས་ན་སོ་ཐར་སྡོམ་པ་རིགས་བདུན་པོ་གང་རུང་རྟེན་དུ་ཡོད་ན་ཡག་རེད་དེ། མཐའ་གཅིག་ཏུ་དགོས་པ་མ་རེད་ཟེར། ད་ལྟ་དེ་དགོས་པའི་ངེས་པ་ཡོད་མ་རེད་གསུངས། དེ་ནས་འགྲོ་བ་སེམས་ཅན་གཞན་ལ་སོ་ཐར་གྱི་སྡོམ་པའི་རྟེན་མ་ཡིན་པའི་སེམས་ཅན་གཞན་དག་ལ་ཡང་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་སྐྱེ་རེད་གསུངས། ད་དེ་དབུ་མ་པ་ཐམས་ཅད་ཀྱིས་དེ་འདྲ་གསུངས་ཡོད་རེད། དེ་ལ་སོགས་པ་ད་གསུང་ཚུལ་མི་འདྲ་མང་པོ་ཅིག་ཡོད་པ་ཡིན་པ་རེད། ད་དེ་ཚོ་གཞུང་ལུགས་ཆེན་པོའི་རྣམ་གཞག་རེད། བྱས་ཙང་ད་ལྟ་རྣམ་གཞག་དེ་ཚོ་ང་རང་ཚོ་ད་ཁ་སང་ཞུས་པ་ནང་བཞིན་རྣམ་གཞག་གཙོ་བོ་མ་བྱས་བྱས་ད་རེད། ད་ལྟ་གཙོ་བོ་ད་གོ་དོན་འདྲ་པོ་ཅིག་ཟེར་བ་རེད། ད་གང་ཐུབ་ཅི་ཐུབ་ཀྱི་ལག་ལེན་འདྲ་པོ་གཙོ་བོ་བྱེད་ཡ་འདྲ་པོ་ཞིག་ད་ལག་ལེན་དེ་མ་གཞི་རྣམ་གཞག་དེ་ཚོའི་ལག་ལེན་གྱི་ཆེད་དུ་རེད་དེ། དེ་ང་རང་ཚོ་ལས་དང་པོ་པ་ཐམས་ཅད་ལ། ལས་དང་པོ་པ་ཐམས་ཅད་ལ་མེད་དུ་མི་རུང་བ་མཁོ་བའི་གི་ལག་ལེན་འདྲ་པོ་ཅིག་དེ་འདྲས་ཅིག་གི་མ་དེ་ནས་ཞུ་ཨེ་ཤེས་ལྟ་དགོས་བསམ་ས་རེད། དེ་འདྲས་ཀྱི་དང་པོའི་བསམ་ཚུལ་འདྲ་པོ་དེ་དེ་ཡིན་པ། དེ་ཡིན་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྙིང་རྗེ་ཆེན་པོ་དང་། ད་སྙིང་རྗེ་དེ་ཡང་སྙིང་རྗེ་ཙམ་གྱིས་འགྲིག་གི་མ་རེད། སྙིང་རྗེ་ཆེན་པོ་དགོས་རེད། ད་ལྟ་དེ་སེམས་ཅན་ཐམས་ཅད་རང་གི་ཕ་མར་ཤེས། དེ་ནས་དེ་དག་གི་དྲིན་དྲན། དེ་ནས་དྲིན་ལན་འཇལ་འདོད་ཀྱི་བསམ་བློ་སྐྱེས། དེ་ནས་དེ་ལྟ་བུའི་སྒོ་ནས་ད་སྙིང་རྗེ་ཆེན་པོ་སྐྱེས་པ་ཅིག་དགོས་ཀྱི་རེད། སྙིང་རྗེ་ཆེན་པོ་དེ་སྔོན་དུ་འགྲོ་དགོས་རེད། དེ་གཅིག་བྱས། གཉིས་ནས་ད་ལྟ་དེ་གཅིག་ནས་གམ་པ་དེ་དད་པ་བརྟན་པོ་དེ། དད་པ་བརྟན་པོ་ཟེར་ཡ་དེ་དེ་ནས་གཅིག་ནས་རྫོགས་པའི་སངས་རྒྱས་ལ་དད་པ་དང་། དེ་ནས་གཉིས་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུ་ཡི་གཙོ་བོ་བྱང་ཆུབ་སེམས་བསྐྱེད་ལ་དད་པ། དཔེ་ཆ་བཞག་ན་འོ་དེ་འདྲས་ཀྱི་དེ་ནས་དད་པ་བརྟན་པོ་དེ་བྱས། གསུམ་ནས་སངས་རྒྱས་འདོད་པ་གསུངས་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་དེ་དེ་ནས་ད་ལྟ་བྱས། ད་རྒྱུ་དེ་པོ་དེ་གསུམ་ཚོགས་སོང་ན་དེ་ནས་བྱང་ཆུབ་སེམས་བསྐྱེད་སྐྱེ་བའི་རྒྱུ་ཚོགས་པ་ཡིན་གསུངས། དེ་ནས་འཇམ་མགོན་བླ་མས་དེ་འདྲ་ཅིག་གསུངས་པ་རེད། དེ་ནས་དེ་འཇམ་མགོན་བླ་མས་དེ་ལ་གསལ་བཤད་ཅིག་གནང་ཡོད་རེད། ཁ་ཅིག་སྙིང་རྗེ་ཆེན་པོ་དང་དེ་ནས་དད་པ་ཡོད། དད་པ་བརྟན་པོ་ཡོད་ན་དེ་གཉིས་ཀྱི་སེམས་བསྐྱེད་ཀྱི་རྒྱུ་མ་ཚང་བ་གང་རེད། རྒྱུ་ཚོགས་ད་གྲངས་ཚང་བ་ཟེར་དགོས་རེད། དེ་ནས་ད་ལྟ་རྒྱུ་ནུས་པ་ཐོགས་མེད་ཡིན་གསུང་མཁན་ཡོད་རེད་དེ། ཡིན་ན་ཡང་ད་ལྟ་དེ་དེའི་སྟེང་དུ་སངས་རྒྱས་གོ་འཕང་ཐོབ་པར་འདོད་པ་ཅིག་དགོས་རེད་གསུངས། འཇམ་མགོན་བླ་མས་དེ་འདྲས་ཅིག་གསུངས་ཡོད་རེད། འོ་བྱས་ཙང་ད་ལྟ་དེ་ལ་བསམ་བློ་ཅིག་བཏང་ཡོང་དུས། དེ་ནས་ད་ལྟ་རྒྱུ་གསུམ་པོ་དེ་སེམས་ལ་བཞག་དེ་ནས་ སེམས་ལ་བཞག་ད་འདི་ང་རང་ཚོ་ད་ལྟ་འདི་ཡི་གི་ཆོ་ག་དེ་སྡོམ་པ་ལེན་སྟངས་ཀྱི་དེ་གཞུང་ལུགས་དེ་ཚོ་གོ་དོན་བཤད་ཀྱི་ཡོད་རེད་མ་གཏོགས། འདི་མ་ཆོ་ག་དངོས་སུ་བྱེད་ཀྱི་ཡོད་མ་རེད་པ། ད་ཡིན་ནའི་སེམས་ནང་ནས་སོ་སོས་གསལ་འདེབས་བྱེད་ཐུབ་ན། ད་ལྟ་དེ་དོན་དག་དེ་ཆོ་ག་བྱས་ན་ཡང་ད་ཁ་སང་བཤད་པའི་དེ་ནས་དེ་ག་ས་སྦྱོར་བའི་ཡན་ལག་དེ་ཚོ། སྦྱོར་བའི་ཡན་ལག་དེ་ཚོ་དེ་ནས་ད་ལྟ་སྔོན་དུ་སོང་ནས། དེ་ནས་འདི་སེམས་བསྐྱེད་ཀྱི་དངོས་གཞིའི་ཆོ་ག་དེ་དེ་ནས་སོ་སོས་ཀྱི་གསལ་འདེབས་ཐུབ་ན་དེ་ནས་གཅིག་པ་འདྲ་པོ་ཞིག་མེད་འགྲོ་བསམ་གི། ད་དེ་བྱེད་དུས། ཁ་སང་གོང་དུ་སྦྱོར་བའི་ཆོ་གའི་སྐབས་སུ་ལ་ཡང་ད་ཡན་ལག་བདུན་པ་རྒྱས་ཤིང་རྒྱས་པ་དགོས་ཀྱི་ཡོད་པ་དེ། དེ་ནས་དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བསམ་ཡས་ལ་ཡང་དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་གནང་རེད་ཟེར། ད་དེ་འདྲས་ཀྱི་གནང་དུས་ད་ནས་དེ་ནས་ད་ལྟ་དེ། མཁས་དབང་གཅིག་གིས་ཇོ་བོ་རྗེ་ལ་ཡང་ད་དེ་རིང་ཇོ་བོ་རྗེ་གིས་དཔེ་མི་སྲིད་པའི་དེ་ནས་བོད་ལ་ཡང་བྱང་ཆུབ་སེམས་དཔའ་མང་པོ་ཅིག་བཟོས་གནང་སོང་ཟེར་དུས། དེ་ཇོ་བོ་རྗེ་གིས་སྐྱེས་པ་ནི་གཅིག་ལ་ཡང་སྐྱེས་ཏེ་མི་ཡོང་གསུངས། དེ་དེ་འདྲ་གང་ཡིན་འགྲོ་གསུངས་ཞུ་དུས་ད་ནས་དཀོན་མཆོག་ལ་མཆོད་པ་མེད་པ་གསུངས། ད་དེ་བྱང་ཆུབ་སེམས་བསྐྱེད་ཀྱི་ཆོ་ག་བྱེད་དུས་དེ་ནས་མཆོད་པ་དེ་དཔེ་མི་སྲིད་པའི་གི་དོ་སྣང་དང་དག་སྣང་ཆེན་པོ་བྱེད་དགོས། དེའི་རྒྱུ་མཚན་དེ་ད་ལྟ་སྤྱོད་འཇུག་ནང་ནས་བྱུང་བ་ནང་བཞིན་ཡན་ལག་བདུན་པའི་ཆོ་ག་དེ་ཧ་ཅང་གི་རྒྱས་པོ་ནོ་ག། དེའི་ནང་ནས་ཀྱང་མཆོད་པ་དེ་རྒྱས་པོ་ནོ་ག། རིན་ཆེན་སེམས་དེ་བསྲུང་བར་བྱ་བའི་ཕྱིར། སོགས་ནས་བཟུང་དེ་ལ་དེ་ནས་ད་མཆོད་པ་དེ་དཔེ་མི་སྲིད་རྒྱས་པ་ནོ་ག། འོ་དེ་ག་རེ་ཟེར་ན་བྱང་ཆུབ་སེམས་བསྐྱེད་ཀྱི་མ་སྐྱེས་པ་སྐྱེད་པར་བྱེད་པའི་གི་རྟེན་འབྲེལ་འདྲ་བོ་ཟེར་དགོས་ཡོད་ན་འདྲ། སྔོན་ལ་ཡང་བསོད་ནམས་བསགས་ཡས་དེ་གལ་ཆེན་པོ་སོང་ཙང་དེ་ནས་མཆོད་པ་དེ་གལ་ཆེན་པོ་རེད་གསུངས། ད་སྔོན་གྱི་བླ་མ་ཐམས་ཅད་ཀྱི་ཕྱག་ལེན་འདྲ་བོ་འོ་དེ་འདྲ་ཟེར་ཡོད་རེད། དེ་འདྲ་ཟེར་ཡོད་རེད། ད་དེ་བྱེད་དུས་ད་ནི། འདི་ནམ་རྒྱུན་ང་རང་ཚོ་གསང་སྔགས་དང་འབྲེལ་ནས་དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ད་རྒྱུན་ལྡན་ལེན་དུས་ད་ནས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། དེ་ནས། དགོངས་སུ་གསོལ། དེ་ནས་ད་ལྟ་དེའི་གཞུག་ཏུ་བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ་ཟེར། ད་དེ་ང་རང་ཚོ་ནམ་རྒྱུན་གྱི་དེ་ཆོ་ག་དེ་ལེན་དུས་ཙ་ནས་བྱང་ཆུབ་སེམས་བསྐྱེད་དེ་ལེན་པའི་གི་ཆོ་ག་དེ་ལ་དེ་ནས་ཞལ་འདོན་དེ་ལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་། བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། འོ་འདུག་ཟེར་ནས་ཡོད་རེད་པ། ད་དེ་བྱེད་དུས། ད་ལྟ་སྔོན་ལ་ཡང་དགོངས་གསོལ་འདྲ་པོ་ཅིག་བྱས། དེ་ནས་དགོངས་གསོལ་དེ་བྱས་ནས་དེ་ནས་ད་ལྟ་དེ། སྐྱབས་འགྲོ་ཁ་སང་སྤྱོད་འཇུག་ནང་ལ་ཡང་གསུངས་པའི་བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཟེར། དེ་ནས་དེ་དང་འབྲེལ་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི་ཟེར། འོ་དེའི་བར་དུ་ལ་ཡང་དེ་ནི་ཚར་གསུམ་བྱས་ནས་ལེན་གྱི་ཡོད་པ། འོ་འདུག་སེ་རེད། ད། དེ་ནས་ད་ལྟ་དེ། གསང་སྔགས་དང་འབྲེལ་དུས་བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་ལ་ཟེར། དེ་རུ་དགོངས་གསོལ་གྱི་སྐབས་ལ་ཡང་བཏགས་སྲོལ་ཡོད་རེད། འོ་འདུག་སེ་ཡོད་རེད། ད་མདོ་རྐྱང་པ་འདྲ་པོ་ཅིག་བྱས་བཞག་ན་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། དེ་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར་སྐྱབས་འགྲོ་བཏགས་ནས་ལེན་ན་འགྲིག་འདུག་ས་རེད། ད་འདི་གང་པ་ཟེར་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་དེ་ནས་སྟབས་གཅིག་ག་ལ་ལེན་ཡག་རེད། དེ་ནས་སྟབས་གཅིག་ཏུ་ལེན་ཡག་རེད། ཡང་ན་ཆབས་གཅིག་ཏུ་ལེན་ཡག་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་ཟེར་དེ་གི་སྨོན་པ་སེམས་བསྐྱེད་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར་ཟེར་དུས་འཇུག་པ་སེམས་བསྐྱེད་བླངས་པ་རེད། གནས་པ་ལྟར་ཟེར་ད་དེ་དཔེ། ཇི་ལྟར། སྔོན་གྱི་དེ་ནས་བདེ་བར་གཤེགས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དེ་ནས་སྨོན་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། དེ་ནས་འཇུག་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྒོ་ནས་བྱང་ཆུབ་སེམས་དཔའི་བསླབ་པ་ལ་ཚུལ་བཞིན་དུ་བསླབ་ཅིང་གནས་པ་ལྟར། དེ་ནས་བདག་གིས་ཀྱང་ད་ལྟ་དེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བགྱིད་ཅིང་། དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་པ་རྣམས་ལ་ཡང་རིམ་པ་བཞིན་དུ་བདག་གིས་བསླབ་པར་བགྱིའོ་ཟེར། འོ་དེ་བསྟན་པ་རེད། བསླབ་པར་བགྱིའོ་ཟེར། ད་འདི་ཚིག་འགྲེལ་དེ་འདྲ་པོ་ཞུ་དགོས་སམ། ཇི་ལྟར་དཔེར་ན་ སྔོན་གྱི་བདེ་བར་གཤེགས་པ་རྣམས་ཀྱི་བྱང་ཆུབ་ཐུགས་ནི། བྱང་ཆུབ་མཆོག་ཏུ་སྨོན་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་ནི། དེ་བཞིན་དུ་བྱང་ཆུབ་སེམས་དཔའི་བསླབ་པ། ཕར་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ། ད་ཐུགས་སུ་གསུངས་པ་རེད། ད་དོན་དག་གཙོ་བོ་དེ་གཞན་དོན་རེད། གཞན་དོན། དེ་ནས་ད་ལྟ་དེ་རང་དོན་ཡིད་ལ་བྱེད་པའི་གི་འཁྲི་བ་དེ་དོར་ནས། དེ་ནས་ད་ལྟ་གཞན་ཕན་ལ། གནས་སྐབས་ཐམས་ཅད་དུ་དུས་དང་གནས་སྐབས་ཐམས་ཅད་དུ་གཞན་ལ་ཕན་པའི་བྱ་བ་ལ་བརྩོན་པ་དེ་དེ་ནི་བྱང་ཆུབ་སེམས་དཔའི་བསླབ་པའི་གཙོ་བོ་དེ་རེད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར། སྔོན་གྱི་བདེ་བར་གཤེགས་པ་དེ་དག་དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་གནས་ནས་ཕྱག་ལེན་དུ་མཛད་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ་ཟེར་དུས་ད་ནི་ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ཡ་དེ་བྱེད་དུས་ཙམ་ནས། རྒྱལ་ཚབ་བྱམས་པ་མགོན་པོས་གསུངས་པ་ནང་བཞིན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། གཞན་དོན་ཕྱིར་ཟེར་གྱི་ཚིག་དེ་ལ་སྣང་མེད་རྩ་ནས་བྱེད་རྒྱུ་ཡོད་མ་རེད། སངས་རྒྱས་རོགས་བྱས་ན་བསམ་པ་ཙམ་གྱིས་དེ་ཐེག་ཆེན་སེམས་བསྐྱེད་ལ་འགྲོ་མ་རེད་ད། ང་སངས་རྒྱས་བྱ་རོགས་བྱས་ན། ང་སངས་རྒྱས་རོགས་བྱས་ན། བསམ་བསམ་གྱིས་དེ་སྤྲད་བྱེད་གོ་གི་ད་ལྟ་དེ་ཐེག་ཆེན་སེམས་བསྐྱེད་ལ་འགྲོ་མ་རེད། སངས་རྒྱས་འདོད་ཡོད་པ་བྱེད་གོ་གི་སྨོན་པ་སེམས་བསྐྱེད་ལ་འགྲོ་མ་རེད། སངས་རྒྱས་འདོད་ཡོད་པ་དེ་ག་གི་སུའི་ཆེད་དུ་སངས་རྒྱས་མ་རྒྱས་དོན་དག་གཙོ་བོ་རེད། དེ་ནས་རེད་ད། དེ་ཅིག་སྤྱིར་བཏང་གི་སངས་རྒྱས་རོགས་བྱས་ན་བསམ་པ་ད་ཉན་ཐོས་ཐོག་ཏུ་ལས་ཡོད་ཀྱི་རེད། གང་རེད་ཟེར་ན་རྫོགས་པའི་སངས་རྒྱས་ཀྱི་སྟོབས་དང་མི་འཇིགས་པ་དང་མ་འདྲེས་པ་ལ་སོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ཚོ། ཉན་ཐོས་དེ་ཚོ་ཡར་སྦྱར་ཡོང་དུས་ད་ནི། ཨའི་ད་སངས་རྒྱས་ཀྱི་ཡོན་ཏན་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ང་རང་ཡང་སངས་རྒྱས་ཡིན་ན་དགའ་ལ། སངས་རྒྱས་ན་དགའ་ལ་བསམ་པ་དེ་འདྲས་ཡོང་སྲིད་པ་རེད། དེ་དེ་སེམས་བསྐྱེད་ལ་འགྲོ་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་སངས་རྒྱས་རོགས་བྱས་ན་བསམ་པ་དེ་གཅིག་པོ། དེ་སུའི་ཆེད་དུ་སངས་རྒྱས་མ་རྒྱས་དེ་དོན་དག་གཙོ་བོ་རེད། དེ་ནས་ད་ལྟ་དེ་བྱང་ཆུབ་སེམས་དཔའི་གི་སངས་རྒྱས་ཐོབ་འདོད་ཀྱི་བློ་དེ་དེ་ནི་སེམས་ཅན་གྱི་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་སྐྱེས་ནས། དེ་ནས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་འདྲེན་དགོས་པའི་དེ་དེ་ནི། དེའི་ཆེད་དུ་དེ་ནས་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་རེད་མ་གཏོགས་རང་གཅིག་པུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་སོང་ན་དེ་ནི་དེ་བློ་སྦྱོང་གི་ཁྲིད་ཡིག་ཅིག་ནང་ལ་གསུངས་ཡོད་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ན་ཡང་ཐོབ་རྒྱུ་དེ་རང་སངས་རྒྱས་ཐོབ་ནས་བསྡད་ཡོད་པ་དེ་མང་པོ་སྣང་ངོ་གསུངས་ཡོད་རེད། རང་སངས་རྒྱས་དེ་གང་ཟེར་གཞན་དོན་ལ་བློ་མ་སྦྱངས་པ་སྐད་ཆ་རེད། གཞན་དོན་ལ་བློ་མ་སྦྱངས་ན། སྙིང་རྗེ་ཆེན་པོ་ལ་བློ་མ་སྦྱངས་ན། དེ་ནས་ད་ལྟ་རྫོགས་བྱང་དོན་གཉེར་དེ་ཡང་རང་འདོད་ཙམ་ལ་འགྲོ་གི་ཡོད་རེད། བྱས་ཙང་རྒྱལ་ཚབ་ས་བཅུ་དབང་ཕྱུག་གིས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུང་ཡ་དེ་གི་དོན་དག་དེ་དོན་དག་ཆེན་མོ་གསལ་བཤད་བྱས་ཡོད་རེད། དེ་ནས་དེ་ཡིན་དུས་ད་ནི་འདི་སྤྱོད་འཇུག་ནང་ལ་ཡང་དེ་བཞིན་འགྲོ་ལ་ཕན་དོན་དུ་གསུང་ཡ་དེ་འགྲོ་བ། དེ་ནི་འགྲོ་ལ་ཕན་པ་ཟེར་ཡ་དེ་ཡང་སེམས་ཅན་རེ་རེ་གཉིས་རེ་ཁ་ཤས་ཀྱི་ཆེད་དུ། 10 15 20 30 100 200 ཁོ་འདྲ་གི་ཆེད་དུ། ཡང་ན་ཡུལ་ལུང་པ་རེ་རེ་གཉིས་རེ་གི་ཆེད་དུ། ཡང་ན་འཛམ་བུ་གླིང་གི་མི་ཐམས་ཅད་ཀྱི་ཆེད་དུ་ཡིན་པ་ལས་འགྲོ་བ་གཞན་དག་ཐམས་ཅད་སྣང་མེད་དུ་ལུས་སོང་བ་ལྟ་བུ་དེ་འདྲ་མིན་པ། འགྲོ་བ་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པར་བྱ་བའི་ཆེད་དུ། དེ་ནས་དེའི་ཆེད་དུ་བདག་གིས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དོན་དུ་གཉེར་བའི་སྒོ་ནས་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་འགྲོ་ལ་ཕན་དོན་དུ་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་ཟེར། དེ་བཞིན་དུ་བྱང་ཆུབ་སེམས་དཔའི་བསླབ་པ། དེ་ནས་ད་ཕ་རོལ་ཏུ་ཕྱིན་པ་དྲུག་ལྟ་བུ་ལ་བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་ནས་རིམ་པ་བཞིན་དུ་བསླབ་པར་བགྱི་ཟེར། བདག་གིས་ཀྱང་བསླབ་ཀྱི་ཡིན་ཟེར། ད་ཚིག་གི་དམ་བཅའ་དངོས་སུ་ཚིག་གིས་བརྗོད་པ་དེ་འོ་དེ་རེད། ད་དེ་ལན་གསུམ་བརྗོད་ནས་དེ་ནས་ད་ལྟ་གོང་དུ་ལ་ཡང་བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཟེར་སྐྱབས་འགྲོ་དེ་བཏགས། དེ་ནས་དེའི་རྗེས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་ནས་མ་ད་ལྟ་དེ། དེ་ནས་སྨོན་པ་དང་འཇུག་པའི་སེམས་བསྐྱེད་སྟབས་གཅིག་ལ་ལེན་རྒྱུ་དེ། དེ་ནས་ཚིག་དེ་ལན་གསུམ་བརྗོད་པའི་སྒོ་ནས་དེ་ནས་བྱང་ཆུབ་སེམས་བསྐྱེད་དེ་སྡོམ་པ་ལེན་དགོས་རེད། དེ་ནས་ལན་གསུམ་བརྗོད་སོང་ན་ད་བྱང་ཆུབ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཐོབ་པ་མ་ཟད་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཐོབ་པར། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་ཐོབ་པ་རེད་གསུངས། འོ་ཐུགས་སུ་རེད། ད་དེ་དངོས་གཞི་བྱས། དེ་ནས་གསུམ་པ་མཇུག་གི་ཆོ་ག་ལ་གཉིས་ཏེ། ད་མཇུག་གི་ཆོ་ག་ལ་གཉིས་ཏེ། དེ་ནས་མཇུག་གི་ཆོ་ག་ལ་མཚམས་སྦྱོར་བ་དང་དོན་དངོས་དང་གཉིས་ལས། མཇུག་གི་ཆོ་ག་ལ་མཚམས་སྦྱོར་བ་ནི། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། ད་གཟེངས་བསྟོད་དོ་ཟེར་དུས། ད་གོང་དུ་ལ། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་ཡུལ། དེ་ནས་སངས་རྒྱས་སྐུ་གསུམ་གྱི་བདག་ཉིད། ཆོས་ཐེག་པ་ཆེན་པོའི་ལུང་དང་རྟོགས་པ། དགེ་འདུན་ཕྱིར་མི་ལྡོག་པའི་བྱང་སེམས་འཕགས་པའི་དགེ་འདུན་དང་བཅས་པ་གསུམ་ལ། དེ་ནས་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་སྒོ་ནས་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་སྟབས་གཅིག་ཏུ་བླངས་ཡོང་དུས་ད་ནས། ད་གཙོ་བོ་འདི་བྱང་ཆུབ་ཀྱི་སེམས་བཟུང་བ་ཟེར། ད་སྡོམ་པ་བླངས་པ་ཡི་དོན་དག་དོན་གྱི་སྡོམ་པ་བླངས་པ་རེད་དེ། འདི་སྐབས་སུ་བབ་པ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དེ་བཟུང་བ། དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་དེ་བཟུང་བ་རེད། བྱང་ཆུབ་སེམས་བསྐྱེད་དེ་བླངས་པ་ཡིན་ཟེར། ད་ལག་ལེན་གྱི་སྒོ་ནས་དེ་གཙོ་བོ་འདྲ་ཅིག་བྱས་བཞག་ན་ཡག་པ་ཡོད་ས་རེད། བྱང་ཆུབ་སེམས་བསྐྱེད་བླངས། ད་དངོས་སུ་སེམས་བསྐྱེད་བླངས་ཚར་དུས་དེའི་གི་བསྲུང་བྱ་དང་བསླབ་བྱ་ལ་བསླབ་ཡོང་དུས་ད་ནས་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བ་དེ་དོན་གཅིག་ལ་འགྲོ་གི་ཡོད་རེད། འོ་དེ་འདྲས་ཟེར་རེད། དེ་ལྟར་བློ་དང་ལྡན་པ། བློ་དང་ལྡན་པ་ཡིས་ཟེར། ད་བློ་དང་ལྡན་པ་ཟེར་ན་ཅིག་གི་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་ཤེས། སེམས་མ་བསྐྱེད་པའི་ཉེས་དམིགས་ཤེས། དེ་ནས་ད་ལྟ་དེ་སངས་རྒྱས་ཀྱི་ཡོན་ཏན་ཤེས། སེམས་ཅན་གྱི་སྡུག་བསྔལ་ལ་སྙིང་རྗེ་སྐྱེས། འོ་དེ་ལྟ་བུའི་བློ་དང་ལྡན་པའི་གང་ཟག་གིས། གང་ཟག་གིས་ད་བྱང་ཆུབ་སེམས་བསྐྱེད་ལེན་མཁན་དེ། རབ་ཏུ་དང་བ་དང་ལྡན་པའི་སྒོ་ནས། སེམས་རབ་ཏུ་དང་བ་དང་ལྡན་པའི་སྒོ་ནས་བྱང་ཆུབ་ཀྱི་སེམས་བཟུང་ནས། བྱང་ཆུབ་ཀྱི་སེམས་བཟུང་ནས། བཟུང་ནས་ཟེར་ན་ད་བྱང་ཆུབ་ཀྱི་སེམས་བསྐྱེད་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། ད་མཇུག་གི་བྱ་བ་རྣམས་ཐམས་ཅད་དེ་ནས་མི་ཉམས་པ་འཕེལ་ཞིང་རྒྱས་པར་བྱ་བའི་ཕྱིར་དུ། དེ་ནས་རང་གི་སེམས་ལ་རང་གིས་གཟེངས་བསྟོད་དགོས་རེད། གཟེངས་བསྟོད་པ་ཟེར་ན་དེ་ནས་ཡ། ག་སོ་རེ་ཅིག་དགའ་བ་སྒོམ་པ་ཟེར་དགོས་ནའང་འདྲ། ད་དེ་ལ་ཡ་ཅིག་གི་དོན་ཆེན་པོ་བྱུང་སོང་ཟེར་ནས་དེ་ལ་ཡ་ཅིག་གི་ག་སོ་རེ། སོ་སོས་སོ་སོར་ཁས་ལེན་དུ་མ་སོང་ན། དེ་ནས་གཅིག་ནས་བྱང་ཆུབ་སེམས་བསྐྱེད་བྱས་པ། སེམས་བསྐྱེད་སྐྱེས་པ་དེ་ལ་དེ་ནས་ད་ལྟ་གཟེངས་བསྟོད་པ་དང་། གཉིས་ནས་ད་ལྟ་དེ། ད་ལྟ་བདག་ལ་བྱང་ཆུབ་སེམས་བསྐྱེད་པ་ཡིན་དུས་ཙང་ནས་དེ་ནས་སེམས་ཅན་གཞན་ཐམས་ཅད་ལ་ཡང་དེ་ནས་དེ་ལྟ་བུའི་དགའ་བ་སྒོམ་དགོས་རེད་ཟེར་ནས་ཧ་ཚོ། འོ་དེ་གཟེངས་བསྟོད་པ་ཟེར་ཏེ་སེམས་ནི་འདི་ལྟར་གཟེངས་བསྟོད་དོ་ཟེར་འདི་མཚམས་སྦྱར། ད་དེ་དོན་དངོས་བཤད་པ་ལ། རང་དགའ་བ་སྒོམ་པ་དང་དགའ་བ་སྐྱེད་པ་དང་གཞན་དགའ་བ་སྐྱེད་པ་གཉིས་ཀྱི་ནང་ནས་རང་དགའ་བ་སྐྱེད་པ་དེ་ལ། རང་དོན་གྲུབ་པའི་དགའ་བ་སྐྱེད་པ་ནི། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར་དེ་ལྟར་བྱ། ད་ཚིགས་བཅད་དང་པོ་དེ་གི་སངས་རྒྱས་སྲས་སུ་ད་གྱུར་ཏོ་ཟེར་ཡ་དེ་གི་གང་ཤེས་སམ། དེ་ནས། ད་དེ་རིང་ང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་བྱང་ཆུབ་སེམས་དཔའ་ཆགས་སོང་ཟེར་བ། དེ་ནི་དགའ་བ་སྒོམ་པ་རེད། སྲས་བྱང་ཆུབ་སེམས་དཔའ་ཆགས་སོང་ཟེར། དེ་ནས་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། དེང་དུས་བདག་ཚེ་འབྲས་བུ་ཡོད་ཟེར། ད་དེང་གི་དུས། དེང་གི་དུས་ཟེར་མཁན་དེ་དེ་ནི་ད་ལྟ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡང་དག་པར་བླངས་པའི་གི་དེང་གི་དུས་དེ། དེ་རིང་གི་དུས་ཟེར་ན་འདྲ། ད་ལྟའི་དུས་ཟེར་ན་འདྲ། བྱང་ཆུབ་སེམས་དཔའ་ད་བླངས་མ་ཐག་པ་རེད་པ། གོང་དུ་ལ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་སོགས། སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་སྒོ་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་སོགས་ཚིག་དེ་དག་གི་སྒོ་ནས་བྱང་ཆུབ་སེམས་བསྐྱེད་བླངས་ཡོང་དུས། བྱང་ཆུབ་སེམས་བསྐྱེད་བླངས་མ་ཐག་པའི་གི་དེ་ནས་དུས་དེ་ལ་དེང་དུས་ཅེས་བསྟན་པ་རེད། དེ་ནས་བདག་གི་ཚེ་འབྲས་བུ་ཡོད་པ་བྱས་སོ། ད་བདག་མི་ཚེ་འབྲས་བུ་ཡོད་པ་ཆགས་སོ་ཟེར་བ་རེད། ད་མི་ཚེ་འབྲས་བུ་ཡོད་པ་ཟེར་ན་མི་ཚེ་དོན་ཡོད་པ་ཆགས་སོ། ག་འདྲ་རེད་ཟེར་ན། གཅིག་ནས་མི་ཡི་སྲིད་པ་ལེགས་པར་ཐོབ་ཟེར། ད་དལ་འབྱོར་གྱི་མི་ལུས་ཐོབ། གཉིས་ནས་དེ་ནས་དེ་རིང་སངས་རྒྱས་རིགས་སུ་སྐྱེས། གཅིག་ནས་ང་རང་མི་ལུས་ཐོབ་བསྡད་ཡོད་རེད། མི་ལུས་ཐོབ་པ་དེ་དོན་ཆེན་པོ་ཅིག་དང་མི་ཚེ་དོན་སྙིང་ལྡན་པ་ཅིག་ཆགས་སོང་། གང་ཡིན་ཟེར་ན་དེ་རིང་སངས་རྒྱས་རིགས་སུ་སྐྱེས་ཟེར་དུས། དེ་ནས་སྐྱེ་བ་སྔ་མའི་བསོད་ནམས་དང་ལས་འཕྲོ། དེ་ནས་བླ་མ་དགེ་བའི་བཤེས་གཉེན་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་དང་བྱིན་རླབས། དེ་ནས་དེ་དག་ལ་བརྟེན་ནས་དེ་ནས་བདག་གིས་དེ་རིང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཐུབ་སོང་། བྱང་ཆུབ་སེམས་བསྐྱེད་དེ་བདག་གི་རྒྱུད་ལ་སྐྱེས་སོང་། དེ་འདྲ་ཡིན་དུས་ཙང་ནས་དེ་རིང་བདག་སངས་རྒྱས་ཀྱི་རིགས་སུ་སྐྱེས་པ་ཡིན་དུས་ཙང་ནས། རིགས་སུ་སྐྱེས་ཟེར་དུས་ཙང་ནས་སངས་རྒྱས་ཀྱི་བརྒྱུད་པ་འཛིན་མཁན། དེ་ནས་ཨོ་དེ་འདྲ་ཞིག་ད་ཆགས་སོང་བ་རེད། དེ་རིང་སངས་རྒྱས་རིགས་སུ་སྐྱེས། བྱས་ཙང་སངས་རྒྱས་ཀྱི་སྲས་དེ་བྱང་ཆུབ་སེམས་དཔར་བདག་གྱུར་ཏོ། བྱང་ཆུབ་སེམས་དཔར་གྱུར་ཏོ། ད་ག་ཟིན་ཕན་ཡོན་བཤད་དུས་ད་ནས། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་གསུང་མཁན་གྱི། དེ་ནས་ད་བྱང་ཆུབ་སེམས་བསྐྱེད་མ་ཐག་ཏུ་ལ་ཡ། དེ་ནས་མིང་འཕོས་ནས། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་ཟེར་མཁན་ཅིག་ཆགས་འགྲོ་གི་རེད་གསུང་མཁན། འོ་དེ་རེད། སངས་རྒྱས་སྲས་སུ་ད་གྱུར་ཏོ་ཟེར་ནས་ད་རང་གི་སེམས་ལ་རང་གིས་གཟེངས་བསྟོད་ནས་དེ་ནས་དགའ་བ་སྐྱེ་དགོས་རེད། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར་དེ་ལྟར་བྱ། ད་མི་ཚང་ཆེན་མོ་སྐུ་འདྲ་གི་སྲས་སྐུ་འདྲ་གི་ངན་པ་ལང་ཤོར་གྲུབ་སྐུ་འདྲ་ནང་བཞིན་མ་ཡིན་པ། སངས་རྒྱས་ཀྱི་སྲས་སུ་སྐྱེ་བ་རེད། སངས་རྒྱས་ཀྱི་རིགས་སུ་སྐྱེ་བ་རེད། ད་ངན་པ་ལང་ཤོར་སྐྱིད་པོ་བྱས་སྡོད་མཁན་སྐུ་འདྲ་མེད་པ། དེ་ནས་ད་ནི་བདག་གིས་ཅི་ནས་ཀྱང་། ད་སངས་རྒྱས་ཀྱི་རིགས་སུ་སྐྱེས། སངས་རྒྱས་ཀྱི་སྲས་སུ་གྱུར་པ་ཡིན་དུས་ཙང་ནས། ད་ནི་བྱང་ཆུབ་སེམས་བསྐྱེད་པའི་གང་ཟག་བདག་གིས་ཅི་ནས་ཀྱང་། ཅི་ནས་ཀྱང་ཟེར་དུས་བྱ་བ་ག་འདྲ་ཅིག་ལ་ཐུག་ན་ཡང་། གནས་སྐབས་ག་འདྲ་ཅིག་ཡིན་ན་ཡང་། དེ་ནས་རིགས་དང་མཐུན་པའི་ལས་བརྩམས་ཏེ། བདག་སངས་རྒྱས་ཀྱི་རིགས་སུ་སྐྱེ་བ་རེད། དེ་ནས་སངས་རྒྱས་ཀྱི་རིགས་དེ་དང་མཐུན་པའི་དེ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་རིགས་དང་མཐུན་པའི་ལས་བརྩམས་ཏེ། ལས་བརྩམས་ཏེ་བྱ་བ་ལ་འཇུག་གི་ཡིན། ད་བྱང་ཆུབ་སེམས་དཔའི་བྱ་བ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་བྱང་ཆུབ་སེམས་དཔའ་ཆགས་པ་རེད། ད་བྱང་ཆུབ་སེམས་དཔའ་དེ་གིས་དེ་ནས་བྱང་ཆུབ་སེམས་དཔའི་ལས་ཀ་བརྩམ་དགོས་ཀྱི་རེད། རིགས་དང་མཐུན་པའི་ལས་བརྩམས་ཏེ། དེ་ནས་སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར་དེ་ལྟར་བྱ་ཟེར་དུས་ད་ནི། སྐྱོན་མེད་པའི་བཙུན་པའི་རིགས་ཟེར་དུས་ད་ནི། སངས་རྒྱས་བཅོམ་ལྡན་འདས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དུས་ད་ནི་རང་དོན་ཡིད་བྱེད་ཀྱི་འཁྲི་བ་རྩ་བ་ནས་སྤངས་ཏེ་སེམས་ཅན་ཐམས་ཅད་དེ་ནས་འཁོར་བའི་སྡུག་བསྔལ་ལས་བསྐྱབ་པར་བྱ་བའི་ཆེད་དུ། དེ་ནས་ད་ལྟ་བསྐལ་པ་གྲངས་མེད་གསུམ་ལ་སོགས་པ་སྐུ་ལས་འོ་བརྒྱལ་བསྐྱོན་ནས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ལ་ཡ། དེ་ནས་སངས་རྒྱས་ཀྱི་སྐུའི་འོད་ཟེར་གཅིག་གིས་ཀྱང་སེམས་ཅན་གྲངས་མེད་པ་སྡུག་བསྔལ་ལས་སྐྱོབ་པར་མཛད་པ་དེ་ལྟ་བུའི་ནུས་པ་ཅན་ཅིག་ཐོབ་སོང་བ་རེད། དེ་ཡིན་དུས་ཙང་ནས་དེ་ནས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ། མཐར་མངོན་པར་རྫོགས་པར་སངས་རྒྱས་ནས་སེམས་ཅན་གྱི་མཛད་པ་སྐྱོང་བ། དེ་ལྟ་བུའི་གནས་སྐབས་ཐམས་ཅད་དུ་སྐྱོན་མེད་པ་དེ་སངས་རྒྱས་རེད། སྐྱོན་མེད་བཙུན་པའི་རིགས་དེ་ལ་ཟེར། སྐྱོན་མེད་པའི་དེ་ནས་བཙུན་པའི་རིགས། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་རིགས་སུ་སྐྱེས་པ་དེ་ལ། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པ་མི་འགྱུར་དེ་ལྟར་བྱ། ད་འཇིག་རྟེན་གྱི་སྐད་ཆ་དུ་མ་སོང་ན་དཀའ་འགྲེལ་མི་བྱེད་པ་ཟེར་བ་རེད། སངས་རྒྱས་ཀྱི་རིགས་སུ་སྐྱེས། སངས་རྒྱས་ཀྱི་སྲས་སུ་སྐྱེས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། སེམས་བསྐྱེད། དེ་ནས་གཞུག་ཏུ་སངས་རྒྱས་ཀྱི་ཞབས་འདྲེན་ནས་དེ་ནས་ད་ལྟ་དེ་བྱ་བ་ངན་པ་དང་སྤྱོད་པ་ངན་པ་བྱས་སོང་ན། དེ་ནས་རིགས་གཙང་མ་དེ་རྙོག་པ་བྱས་པ་རེད། བཙོག་པ་བཟོས་པ་རེད། དེ་ནས་དེ་འདྲས་སོང་ཙང་འཇིག་རྟེན་གྱི་གཏམ་དཔེ་ལ་ཡ་དེ་ནས་ག་རེ་ཡོད་རེད་ཟེར་དུས། སྐྱེས་ས་ཡག་དེ་སྤྱོད་པས་མ་དེ་ཟེར། དེ་ནས་ད་ལྟ་དེ་སྐྱེས་ས་མཐོན་པོ་རུ་ཅིག་ཡིན་པ་ཡིན་ནའི་སྤྱོད་ངན་བྱས་ཙང་དེ་ནས་ད་ལྟ་རང་གི་རིགས་དེ་རང་གིས་རྙོག་པ་བྱེད་དགོས་རེད། བཙོག་པ་བཟོ་གི་ཡོད་རེད། དེ་འདྲས་སོང་ཙང་དེ་ནས་སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པ་མི་འགྱུར་དེ་ལྟར་བྱ། དེ་བཙོག་པ་མ་བཟོས་པ་ད་དྲི་མ་མེད་པ། དེ་ནས་བདག་གིས་དམ་བཅའ་བཞག་ནས་སྒྲུབ་ཀྱི་ཡིན། རྙོག་པ་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། ཟེར། ད་འདི་གིས་གང་གསུངས་པ་ལ་ཟེར་ན། མིག་གཉིས་ཀ་ལོང་བསྡད་པ་ཅིག་གིས་དེ་ནས་གད་སྙིགས་གཡུག་སའི་ནང་ནས་ད་ལྟ་རིན་ཆེན་གྱི་ནོར་བུ་ཅིག་རྙེད་སོང་ན། ད་འདི་ངོ་མཚར་ཆེན་མོ་འདྲ་པོ་བས། གང་ཡིན་ཟེར་ན། དེ་ནས་རྙེད་མཁན་གྱི་གང་ཟག་དེ་ལ་ཡང་མིག་གིས་མཐོང་གི་ཡོད་མ་རེད། གཅིག་ནས། གཉིས་ནས་གཅིག་གི་ལྷ་ཁང་གི་ནང་འདྲ་པོ་ཅིག་དང་ཕོ་བྲང་གཅིག་གི་ནང་ནས་རིན་ཆེན་གྱི་ནོར་བུ་རྙེད་པ་རེད་ཟེར་ན་འོས་དང་བབ་རེད། གད་སྙིགས་ཀྱི་དཀྱིལ་ནས་དེ་ནས་རིན་ཆེན་གྱི་ནོར་བུ་རྙེད་པ་རེད་ཟེར་ན། ད་དེ་ཤིན་ཏུ་ནས་ཀྱང་རྙེད་དཀའ་བའི་གི་ད་ལྟ་ངོ་མཚར་ཅན་གྱི་དོན་དག་ཅིག་རེད། དཔེ་དེ་བཞིན་དུ་དེ་ནས་ད་ལྟ་བདག་ལྟ་བུའི་གི་དེ་ནས་ཤ་དང་ཁྲག་རུས་པའི་ཕུང་པོ་མི་དཀྱུས་མ་གང་ཟག་ཕལ་པ་ཞིག་ཏུ་སྐྱེ་བ་བླངས་པ་ཅིག་དེ་ནས་དེ་རིང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རྒྱུད་ལ་སྐྱེ་རྒྱུ་དེ་ནི་ དེ་ནས་ལོང་བ་ལ་ཕྱག་དར་གྱི་ཕུང་པོའི་ནང་ནས་རིན་ཆེན་རྙེད་པ་དང་ད་གཅིག་པ་ཆགས་རེད་ས་ལ། འབྲས་བུ་གཅིག་གི་ངོ་མཚར་ཆེན་པོ་ཡིན་གསུངས་པ་རེད། དེ་དུས་ཡིན་དུས་ལོང་བས་ཕྱག་དར་ཕུང་པོ་ལས་ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། ལྟར་བལྟས་ཟེར་ཏེ་ས་ཏ་བཏགས་སྟ་འགྲེང་བུ་སྟེ་ས་བལྟས་ཟེར་མཁན་དེ་ལམ་འགྲོ་རྒྱུག་པ་ཟེར་བ་རེད་པ། སྟབས་ལེགས་ནས། སྟབས་ལེགས་ནས་དེ་ནས་ལམ་འགྲོ་རྒྱུག་འོང་དུས་ད་ནས་བལྟས་ཟེར་སྟེས་དབང་ཟེར་ཡ་དེ་ལ་སྟབས་ལེགས་སྟེས་དབང་ཟེར་ཡ་དེ་ལ་ལམ་འགྲོ་རྒྱུག་པ་འདྲ་བོ། དེ་ནས་ཁ་ཐུག་མཁས་པ་ཟེར་དགོས་ཡོད་ན། ཨོ་དེ་འདྲ་རེད། དེ་ཡིན་དུས་དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། ད་བྱང་ཆུབ་སེམས་དེ་སོ་སོའི་གི་སྐལ་ལྡན་ལས་འགྲོ། བསོད་བདེ་བསོད་ནམས། བྱ་བ་ལམ་འགྲོ། དེ་འདྲས་ཅིག་གི་རྐྱེན་པས། ལོང་བ་ལ་ཕྱག་དར་ཕུང་པོའི་ནང་ནས་རིན་ཆེན་རྙེད་པ་ལྟར། བདག་ལྟ་བུའི་གང་ཟག་ཕལ་པ། མི་དཀྱུས་མ་ཅིག་ལ་ཡང་ཤ་ཁྲག་རུས་པའི་ཕུང་པོ་གང་ཟག་ཐ་མལ་པ་སྐྱེ་བ་བླངས་པ་ཅིག་ལ་ཡང་དེ་རིང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ནི་ཤིན་ཏུ་ངོ་མཚར་ཆེན་པོ་ཡིན་བསམ་དགའ་བ་སྐྱེས་པ་རེད། འོ་དེ་རེད། དེ་བཞིན་ཇི་ཞིག་ལྟར་བལྟས་ནས་བྱང་ཆུབ་སེམས་དེ་བདག་ལ་སྐྱེས། ད་དེ་ལ་བལྟ་དགོས་ཡ་ཡོད་མ་རེད། རེད་ད། ཅིག་ཡོད་པ་གོ་ས་མཐོན་པོ་དགོས་ཡ་ཡོད་མ་རེད་ལ། དེ་ག་ནང་བཞིན་གྱི་རིགས་མཐོན་པོ་ཡིན་དགོས་མ་རེད་ད། སོ་སོའི་སེམས་ནང་ལ་སེམས་ཅན་ཐམས་ཅད་ཕ་མར་ཤེས། དེ་ཐམས་ཅད་ལ་དྲིན་ལན་འཇལ་འདོད་ཀྱི་བསམ་པས་དེ་ནས་ད་ལྟ་དྲིན་དྲན་དྲིན་ལན་འཇལ་འདོད་ཀྱི་བསམ་པས་སྙིང་རྗེ་ཆེན་པོ་སྐྱེས་ནས། དེ་ནས་ད་ལྟ་དེ་རྫོགས་པའི་བྱང་ཆུབ་ཆེན་པོ་དོན་དུ་གཉེར་ནས་རང་གི་རྒྱུད་ལ་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་སོང་ན། འོ་ད་དེ་ལོང་བས་ཕྱག་དར་ཕུང་པོ་ནས་རིན་ཆེན་རྙེད་པ་ནང་བཞིན་གྱི་ངོ་མཚར་ཆེན་པོ་ཅན་ཅིག་རེད་ཟེར་བ་རེད། ད་དེ་རང་གི་སེམས་ནང་ལ་སྐྱེ་རྒྱུ་སོང་ཙང་བྱས་པ་རེད། རང་གི་སེམས་ནང་ལ་སྐྱེ་རྒྱུ་མེད་པ་བྱས་ཐུན་མོང་གི་སྒོ་རའི་ནང་ལ་བསགས་ཡས་ཀྱི་དངོས་པོ་ཅིག་ཡིན་ན་ད་ཐོབ་པའི་རེ་བ་ཡོད་མ་རེད། ཡང་གི་དབང་ཆེ་ཆུང་ཤོར། གོ་ས་མཐོ་དམན་ཤོར། ལྟ་སྒོ་ཆེ་ཆུང་ཤོར་ནས་རྩ་ནས་ཏག་ཏག་དེ་ཅིག་དེ་འདྲས་སོང་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རང་གི་སེམས་ནང་ལ་སྐྱེ་ཡས་སོང་ཙང་དེ་ནི་དེ་ལ་ད་ལྟ་དེ་གཞན་དག་གི་དབང་ཡོད་ཤོད་ས་ཡང་མེད། གཞན་དག་ཐུབ་ཚོད་ཤོད་ས་ཡང་མེད། དེ་ལ་ཡང་ད་ལྟ་དེ་ག་སོ་རེད་ད། ཧབ་ཐོབ་ཤོད་ས་ཡང་ཁྱོན་ནས་ཡོད་མ་རེད། དེ་འདྲས་ཡིན་དུས་ད་ནས་དེ་བཞིན་ཇི་ཞིག་ལྟར་བལྟས་ནས་བྱང་ཆུབ་སེམས་དེ་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། ཞེས་བྱ་བ་གསུངས་ཏེ། ད་འདི་མན་ཆད་ཀྱི་གཞན་དོན་སྒྲུབ་པའི་དགའ་བ་སྐྱེས་པ། ད་ཅི་འདི་རང་དོན་སྒྲུབ་པ་ཟེར། ད་རང་དོན་སྒྲུབ་པ་ཟེར་ན་གཅིག་གིས། དེའི་རང་དོན་དེ། བྱང་ཆུབ་སེམས་བསྐྱེད་པ་ལ་དགའ་ཚོར་བྱེད་པའི་རང་དོན་སྒྲུབ་སོང་བསམ་ཙང་དེ་ད་དོན་དངོས་ཐོག་གཞན་དོན་རེད། དོན་དངོས་ཐོག་གཞན་དོན་རེད། འོ་འདུག་ཟེར་རེད། ད་འདི་ནས་བྱང་ཆུབ་སེམས་བསྐྱེད་ན། བདག་གི་རྒྱུད་ལ་བྱང་ཆུབ་སེམས་བསྐྱེད་ན། སེམས་ཅན་གཞན་གྱི་དོན་ཡང་རྒྱ་ཆེན་པོ་འགྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་དེའི་ཆེད་དུ་དགའ་བ་སྐྱེས་པ་དེ་གང་རེད་ཟེར་ན། དེ་ནས་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། ཟེར་བདུད་རྩི་ལ་བརྟེན་ནས་དེ་ནས་འཆི་བ་འཇོམས་མི་ས་ལ་ཚེ་རིང་པོ་བྱེད་ཐུབ་ཀྱི་ཡོད་རེད། ཚེ་རིང་པོ་བྱེད་ཐུབ། དེ་ནང་བཞིན་གྱི་ད་ལྟ་དེ་བྱང་ཆུབ་ཀྱི་སེམས་དེ་གི་འཆི་བ་འཇོམས་ཀྱི་ཡོད་རེད་གསུངས་རེད། ཐེག་པ་ཆེན་པོའི་རྒྱུད་བླ་མའི་སྐབས་སུ་ལ་ཡང་འཕགས་པས་ན་དང་རྒ་བ་དང་། འཆི་བའི་སྡུག་བསྔལ་རྩད་ནས་སྤངས། ལས་དང་ཉོན་མོངས་དབང་གིས་སྐྱེ། དེ་ལ་དེ་མེད་ཕྱིར་དེ་མིན་གསུངས། དེ་ནས་ད་ལྟ་འཕགས་པའི་གང་ཟག་རྣམས་ཀྱིས་ད་ལྟ་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་སྤངས་པ་རེད། རྒྱུ་མཚན་གང་ཡིན་ཟེར་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་དག་རྒྱུ་ལས་དང་ཉོན་མོངས་པའི་དབང་གིས་བྱུང་བ་རེད། འཕགས་པའི་གང་ཟག་ལ་རྒྱུ་ལས་དང་ཉོན་མོངས་པ་དེ་མེད་ཙང་དེ་ནི་འབྲས་བུ་སྐྱེ་རྒ་ན་འཆི་དེ་ཡོད་མ་རེད་གསུངས། འོ་དེ་གསུངས་ཡོད་རེད། ད་རྒྱུ་ལས་དང་ཉོན་མོངས་པ་དེ་སྤང་བར་བྱ་བ་ལ། དེ་སྤོང་བའི་གི་གཉེན་པོ་ཤུགས་ཆེ་ཤོས་དང་གཉེན་པོ་ཡག་ཤོས་དེ། གཉེན་པོ་ཆེ་ཤོས་དེ་བྱང་ཆུབ་སེམས་བསྐྱེད་རེད། དེ་ནི་ཁ་སང་གོང་དུ། འདིས་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། གསུངས་པ་ནང་བཞིན་བྱས་ནས་དེ་ནི་ད་ལྟ་ཕན་ཡོན་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས། རྒྱུ་ལས་དང་ཉོན་མོངས་པ་དེ་སྤོང་བའི་གཉེན་པོ་གཙོ་བོ་དེ་བྱང་ཆུབ་སེམས་བསྐྱེད་སོང་ཙང་དེ་སྤོང་ཐུབ་སོང་ན་འཆི་བ་མེད་པའི་གནས་ཐོབ་ཀྱི་ཡོད་རེད། བྱས་ཙང་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ་ཟེར་དུས་ད་ནི་ད་བྱང་ཆུབ་ཀྱི་སེམས་དེ་ཡིད་བཞིན་གྱི་ནོར་བུ་དང་འདྲ་བ། གནས་སྐབས་དང་མཐར་ཐུག་གི་ཕན་པ་དང་བདེ་བ་མ་ལུས་པ་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་ཡོད། བྱས་ཙང་དེ་ནས་འགྲོ་བ་རྣམས་ཀྱི་དབུལ་བ་སེལ་བའི་མི་ཟད་ཀྱི་གཏེར་ལྟ་བུ་ཡིན་ནོ་གསུངས། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ་གསུངས། འགྲོ་བ་སེམས་ཅན་རྣམས་ཀྱི་དེ་ནས་ནད་རབ་ཏུ་ཞི་བར་བྱེད་པ། ལུས་དང་སེམས་ཀྱི་ནད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བཏབ་ཐབས་སྨོས་ཅི་དགོས་གསུངས་པ་ནང་བཞིན། ཉོན་མོངས་པ་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོའི་གི་རྩ་བ་འདྲ་པོ་དེ་བདག་ཏུ་འཛིན་པ་དེ་ལ་རག་ལས་ཀྱི་ཡོད་དུས་ད་ནས་དེ་ནས་དབུ་མ་འཇུག་པའི་ནང་ལ་ཡང་། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། སོགས་གསུངས་པ་ནང་བཞིན་བྱས། དེ་ནས་ད་ལྟ་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ང་དང་བདག་ཏུ་འཛིན་པའི་གི་བདག་འཛིན་དེ་གིས་དེ་ནས་འཁོར་བའི་རྩ་བ་བྱེད་ཀྱི་ཡོད་རེད། འཁོར་བའི་རྩ་བ་བྱེད་ཀྱི་ཡོད་རེད། དེ་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་ནད་ཚབས་ཆེ་ཤོས་ཅིག་རེད། ནད་ཚབས་ཆེ་ཤོས་ཅིག་དེ་ནད་དེ་སེལ་བར་བྱེད་པའི་གི་སྨན་གྱི་མཆོག་དེ་དེ་ནི་བྱང་ཆུབ་ཀྱི་སེམས་དེ་རེད། གང་ཡིན་ཟེར་ན། བདག་འཛིན་ཟེར་ན། ང་ཡག་པོ་ཆགས་དགོས་ཀྱི། ང་མཐོན་པོ་ཆགས་དགོས་ཀྱི། ང་སྐྱིད་པོ་ཡོང་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་ལ་ཡང་བདག་འཛིན་ཟེར་གྱི་ཡོད་རེད། དེ་ནི། དེའི་གཉེན་པོ་དེ་ལ་ཡང་ང་རང་གང་བྱེད་ན་བྱེད། སེམས་ཅན་གཞན་དག་ཐམས་ཅད་སྐྱིད་པོ་བྱུང་ན་དེ་གས་འགྲིག་སོང་། སེམས་ཅན་གཞན་དག་ཐམས་ཅད་དགའ་པོ་བྱུང་ན་དེ་གས་འགྲིག་སོང་། སེམས་ཅན་གཞན་དག་ཐམས་ཅད་དེ་ལ་ཡང་གནས་སྐབས་དང་མཐར་ཐུག་གི་ཕན་བདེ་བླ་ན་མེད་པ་ཅིག་བྱུང་རོགས་བྱས་ན་བསམ། རང་ཉིད་ཡལ་བར་དོར་བ་དེ་དེ་ནི་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། བྱང་ཆུབ་ཀྱི་སེམས། དེ་བཞིན་འགྲོ་ལ་ཕན་དོན་དུ་ཟེར་ཡ་དོན་དག་དེ་རེད། གཞན་གྱི་དོན་དག་ཡི་བྱས། རང་གི་དོན་དག་ཡི་ཆ་ལ་བྱས། དེ་འདྲས་ལ་བྱང་ཆུབ་སེམས་ཟེར་མ་རེད། བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ཡ་དེ་ད་སེམས་གཏིང་ནས་རང་གི་དོན་དེ་སྤོང་ཨེ་ཐུབ་མི་ཐུབ་བལྟ་དགོས་ཀྱི་ཡོད་ས་རེད། དེ་ནས་རང་དོན་ཡིད་ལ་བྱེད་པའི་འཁྲི་བ་དེ་རྩ་བ་ནས་དོར་མ་ཐུབ་ན། དེ་ནས་ཏག་ཏག་དེ་བྱང་ཆུབ་སེམས་དཔའ་ཚད་དང་ལྡན་པ་ཞིག་ཡོང་ཁག་པོ་ཡོད་རེད། ད་ཡིན་ནའི་བཀའ་གདམས་བློ་སྦྱོང་ཐམས་ཅད་ཀྱི་ནང་ལོགས་ལ་ཡ། ང་རང་ཚོ་སོ་སོའི་སྐྱེ་བོ་ལ་དེ་ནས་རང་དོན་ཡིད་བྱེད་རྩ་བ་ནས་མེད་པ་དེ་ཁྱོན་ནས་དཀའ་ལས་ཁག་པོ་ཡོད་རེད་གསུངས། དཀའ་ལས་ཁག་པོ་ཡོད་རེད་གསུངས། ཡིན་ནའི་དེ་སྐྱོན་ཆེན་པོ་ཡིན་པ་ཅིག་རྒྱུན་ལྡན་ནས་སོ་སོའི་སེམས་ནང་ལ་ཡོད་ན། དེ་ནས་ཅིག་གི་ད་ག་ཚོད་རེད། སྒེར་སེམས་ཟེར་དགོས་ནའི་འདྲ། རང་དོན་ཟེར་ནའི་འདྲ། འོ་དེ་ཅུང་ཆུང་དུ་འགྲོ་རེད་གསུངས་ཡོད་རེད། འོ་དེ་རེད། བྱས་ཙང་ད་ལྟ་དེ་འགྲོ་བའི་ནད་རབ་ཞི་བྱེད་པ་ཟེར། ད་ལུས་དང་སེམས་ཀྱི་ནད། ད་ལུས་ཀྱི་སྡུག་བསྔལ་དེ་ཚོ་ཡང་ནད་རེད། དེ་ག་ནང་བཞིན་གྱི་ད་ལུས་ལ་ཡོད་པའི་གི་ན་ཚ་དེ་ཡང་ནད་རེད། སེམས་ལ།